བོད་ཀྱི་དངུལ་ཁབ་རིག་པ་གི་འགྲོ་བ་མིའི་སྤྱི་ཚོགས་ལ་ཞབས་ཕྱི་གང་མང་བསྒྲུབས་ནས་བསྒྲུབས་པ་ཙམ་གྱིས་མི་ཆོག་པར། དེ་རིང་དངོས་སུ་འཛམ་གླིང་གི་ཟིན་ཐོ་བརྒལ་སོང་བ་ནི། ང་ཅག་ཀྲུང་ཧྭ་མི་རིགས་56གི་གཞི་སྒྲོམ་ཆེན་པོའི་ནང་ནས་གངས་ལྗོངས་བོད་ཀྱི་གསོ་རིག་གི་བསྟན་པ་ལ་ཡང་གཟི་བརྗིད་ཅིག་བསྣན་སོང་བ་ལ། ང་ཁེར་བོ་ཙམ་མ་ཡིན་པར་བསྟན་པ་སྤྱིའི་ལས་དོན་ཡིན་པ་ལ་སེམས་ཚོར་ཧ་ཅང་གི་དགའ་བོ་བྱུང་ཡོད། དེ་གི་ཁམས་པ་བརྙན་འཕྲིན་ཁང་སོགས་ང་བཀའ་དྲིན་ཆེ། དེ་ལས་གཞན་པ་གི་ཆི་ཟིག་ཡོད་གི་ཟེར་དང་ན། སྤྱིར་ན་2000་3གི་ལོ་ནས་ད་རག་གི་བར་དུ་མྱི་ལོ་20་ནང་ཟིག་གི་ད་བོད་ཀྱི་དངུལ་ཁབ་རིག་པ་ཁོ་ན་གི་སྟེང་ནས་ཆེད་ལས་གི་བྱ་བ་ལས་ནི། ད་སློབ་མ་ཚོ་དང་མཉམ་དུ་སློབ་སྦྱོང་བྱས་དང་ན། ད་སྐབས་108ན་འདྲ་དེ་མོ་ཟིག་ཚགས་ཐུབ་སོང་ཟིག་འདི་དག་ཚགས་ཐུབ་པ་ཙམ་ནོ་འདི་སྲིད་གཞུང་གི་རྒྱབ་སྐྱོར་དང་རྒྱལ་ཁབ་ཀྱི་ཆོག་མཆན་འདི་ལ་སོགས་པ་བརྒྱུད་ཆོག་ནི། ད་སྐབས་108ན་འདྲ་ཟིག་ལེགས་འགྲུབ་བྱུང་སོང་ཟིག་ད་ན་སློབ་མ་ལ་འདང་རྒྱག་པའི་ཐང་དུ་སློབ་མ་4439ཙམ་སྐྱེད་སྲིང་བྱེད་ཐུབ་པ་གི། འདིའི་གྲངས་ཀ་ཙམ་མ་ཡིན་པར་ཁོ་པ་ཚོ་ཡང་བོད་ཀྱི་དངུལ་ཁབ་རིག་གཞུང་གི་ལག་ལེན་དང་རིག་གཞུང་གཉིས་ཀ་ཟུང་དུ་འབྲེལ་ནས། ད་རང་རང་གི་ས་གནས་སོ་སོ་ནས་ད་མི་མང་ལ་ཞབས་འདེགས་བྱེད་ཀྱི་ཡོད་གི། དེའི་ནང་ནས་ཕན་པ་མངོན་གསལ་དུ་གཏོང་གི་ཡོད་ནོ། ང་ཚོ་མཚོ་བོད་མཐོ་སྒང་གི་ནད་དེ་སྙིང་ཁམས་ཁྲག་རྩའི་ནད་དང་ཚིགས་དང་ཚིགས་མཚམས་ཀྱི་ནད་ལ་སོགས་པ་ཕན་རྒྱ་ཆེན་པོ་ཐོགས་ཀྱི་ཡོད་པ་མ་ཟད། རྒྱལ་སྤྱིའི་ནད་པ་མང་བོ་ཟིག་ཡིད་ཆེས་ཐོབ་པ་དང་དགའ་བསུ་ཐོབ་པ། གདེང་འཇོག་ཐོབ་པ་ལ་སོགས་པ་གི་འདིའི་མི་གི་བག་ཆགས་ཟབ་མོ་བཞག་ཡོད་པ་ལ་ངའི་སེམས་གཏིང་ནས་རང་རང་ང་དགའ་གི་ཡོད། འདི་ད་ལྟ་གི་བྱ་བ་སྒྲུབ་བཞིན་པ་དེ་རེད། མ་འོངས་པ་ན་ཡང་ང་ཚོའི་སྲོལ་རྒྱུན་རིག་གནས་དང་མི་རིགས་རིག་གནས་འདི་ལ་སོགས་པ་གི་སྲུང་སྐྱོང་བྱ་རྒྱུ་གི་གཟུགས་འདས་ཤུལ་བཞག་རིག་གནས་ཡང་རྒྱལ་ཁབ་ཀྱི་མཐོང་ཆེན་གྱིས་དེ་ལ་དོ་ཁུར་གྱིས་འདི་ལ་རྒྱབ་སྐྱོར་ཡེད་གི་ཡོད་གི། ཡོད་ན་ང་ཚོའི་བོད་ཀྱི་དངུལ་ཁབ་རིག་པ་གི་བསྟན་པའི་འཕྲིན་ལས་དེ་ད་རུང་ཇེ་རྒྱས་ཇེ་ལེགས་བཏང་ནས་ས་གནས་སོ་སོ་ན་ཕྱི་བཅོས་ཚན་ཁག་དང་ཕྱི་ནས་བཅོས་སྐྱེས་ཀྱི་ད་རིག་པ་ཕུན་སུམ་ཚོགས་པ་འདི་འཛམ་བུ་གླིང་གི་ཁས་ལེན་ཐོབ་ཡོད་ནོ་གི་འདིའི་སྐྱེ་བཅོས་འདི་ད་རུང་མུ་ནས་མུ་རུ་ཡར་རྒྱས་གོང་འཕེལ་ར་གཏོང་རྒྱུ། འཛིན་གྲྭ་མང་བོ་སྒྲུབ་རྒྱུ། ངས་ཡང་སློབ་མ་སྐྱོང་རྒྱུ། སློབ་མས་ཡང་སློབ་མ་སྐྱོང་རྒྱུ། ད་ས་སྟེང་དུ་འཚོ་བྱེད་མང་ང་གི་གང་བྱུང་རྒྱུ་གི་འགྲོ་བ་ནད་པ་ལ་ཞབས་འདེགས་ཞུ་རྒྱུ་དང་ཞུ་རྒྱུ་གི་རེ་བ་དང་ཡིད་ཆེས་ཡོད་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ།